ཨོ་དེ་ནས་སུམ་རྟགས་ལ་འདི་མཉམ་ཞུགས་གནང་བའི་གི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་དེ་རིང་གཟའ་ཟླ་བ་ར། དེ་འདྲ་བྱེད་དུས་ཙམ་པ་ལ་ད་ང་ཚོ་མ་ཁ་ཚ་གི་ཡིན་འཕྲོ་དེ་ནས་མ་འགྲོ་ཡ་དེ་ཁེལ་དེ་ཡོད་རེད། ད་དེ་རིང་བརྗོད་གཞི་དེ་དང་པོ་འགོ་ཚུགས་ས་དེ་དེ་ནས་རེད་བ། ཨ་ནི་འབྱུང་ཁུངས། རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་ས་དེ་ནས་མ་རེད། དེ་འདྲ་བྱས་ཏེ་ད་སྒང་འདི་རྩ་བའི་ཆ་ནས་གི་རྣམ་དབྱེ་དེ་ཚོ་བང་བྱས་ནས་གི་ཚང་མ་རྣམ་དབྱེ་གི་གོ་དོན་འདི་གཅིག་བཤད་ཚར་རེད། ད་ད་ལྟ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་དོན་འདྲ་བོ་ཡང་བསྐྱར་གཅིག་བཞག་པ་ཡིན་ན། རྣམ་དབྱེ་ལྔ་པ་འབྱུང་ཁུངས་ཀྱི་གོ་དོན་དེ་ག་ནས་ག་ནས་གོ་དགོས་རེད་ཟེར་ཙམ་པ་ལ། ཨ་ནི་ད་འབྱུང་བཞི་དང་བྱུང་ཆོས་ཀྱི་བར་ལ་ནས་དང་ལས་གང་རུང་གི་འཁྲིལ་ཡོད་པའི་གི་ནི་རྣམ་དབྱེ་གཅིག་ལ་རྣམ་དབྱེ་ལྔ་པ་འབྱུང་ཁུངས་ཟེར་གི་རེད་བ། ད་དེ་འདྲ་བྱས་དུས་ཀྱི་ད་དེ་ཨ་ནི་རྩ་བ་རང་གི་རྣམ་དབྱེ་ལྔ་པ་འབྱུང་ཁུངས་དངོས་བསྟན་རེད་པས་ཟེར་ན། ཨ་ནི་རྩ་བ་གི་རྣམ་དབྱེ་ལྔ་པ་དངོས་བསྟན་རེད་དེ་ཡོད་རེད། དེ་འདྲ་བྱས་ཏེ་ད་འདིའི་གི་རྣམ་དབྱེ་ལྔ་པ་འབྱུང་ཁུངས་དེ་རྩ་བ་རང་གི་ཡང་དངོས་བསྟན་ཆགས་ཡོད་རེད། ད་རྩ་བ་སུམ་ཅུ་པའི་གི་ནང་ལ་ག་རེ་ལབ་ཡོད་ཟེར་དུས། རྗེས་འཇུག་ཡི་གེ་བཅུ་པོ་ཡོད། བཞི་པ་དགུ་པ་ལ་བཅུ་པ་སྦྱར་བ་འབྱུང་ཁུངས་ས་ཡིན་ཏེ་ཟེར་ལབ་རེད་བ། དེ་གི་ཨ་ནི་རྣམ་དབྱེ་ལྔ་པ་འབྱུང་ཁུངས་དེ་དངོས་སུ་བསྟན་པ་བསྟན་ཡག་གི་གཞུང་ཚིག་ཟེར་གོ་རྩ་བའི་ཚིག་དེ་དེ་རེད། ད་དེ་ཨ་ནི་ལེགས་བཤད་ལྗོན་དབང་གི་ཚུར་འགྲེལ་ཡོང་ཙམ་པ་ལ་དེ་རེད་བ། ད་ནས་ལས་འབྱུང་ཁུངས་དགར་བསྡུ་སྟེ། འབྱུང་ཁུངས་དངོས་ལ་གང་སྦྱར་མཐའི། རིགས་མཐུན་དགར་ནས་མི་མཐུན་ལས། བསྡུ་ལ་ནས་སྒྲ་ཁོ་ན་འཇུག་གསུངས་རེད་བ། དེ་འདྲ་བྱས་དུས་ཀྱི་ད་ནས་ལས་འབྱུང་ཁུངས་ཟེར་ལབ་རེད་བ། ནས་དང་ལས་གཉིས་པོ་དེ་འབྱུང་ཁུངས་ལ་འཇུག་གི་ཡོད་རེད་ཟེར། མ་ཚད་དགར་བ་དང་བསྡུ་བ་ལ་ཡང་འཇུག་གི་ཡོད་རེད་ཟེར་དུས་ཀྱི་ད་དེ་གི་ནས་ལས་ཀྱི་འཇུག་ཡུལ་དེ་ལ་ག་རེ་ཟེར་ན། འབྱུང་ཁུངས་གཅིག་དགར་བ་གཅིག་བསྡུ་བ་གཅིག་འཇུག་ཡུལ་གསུམ་འདྲ་བོ་ངོས་བཟུང་འདུག་བ། དང་པོ་རྩ་བའི་ཆ་ནས་ད་འབྱུང་ཁུངས་རང་ལ་ག་རེ་ཡོད་རེད་ཟེར་དུས། འབྱུང་ཁུངས་དངོས་ལ་གང་སྦྱར་མཐའི། རིགས་མཐུན་དགར་ནས་མི་མཐུན་ལས་ཟེར་ཙམ་པ་ལ། ད་འབྱུང་ཁུངས་དངོས་ཡིན་པ་ལ་གང་སྦྱར་མཐའི་ཟེར་ཙམ་པ་ལ་ལས་དང་ནས་གཉིས་པོ་ག་དེ་སྦྱར་ན་འགྲིག་གི་ཡོད་རེད། ཨ་ནི་རིགས་མཐུན་དགར་ནས་མི་མཐུན་ལས་རེད་བ། ད་དེ་རིགས་མཐུན་དགར་བ་དེ་ལ་ག་རེ་ཟེར་དུས། ཨ་ནི་རིགས་མཐུན་དགར་ནས་ཟེར་དུས་ཀྱི་རིགས་མཐུན་དགར་བ་ལ་ཨ་ནི་ནས་འཁྲིལ་དགོས་ཡོད་རེད། ཨ་ནི་མི་མཐུན་ལས། མི་མཐུན་པ། རིགས་མི་མཐུན་པ་དགར་བ་དེ་ལ་ཨ་ནི་ལས་སྒྲ་འཁྲིལ་དགོས་ཡོད་མ་གཏོགས་ནས་སྒྲ་འཁྲིལ་ཡོད་མ་རེད། རིགས་མཐུན་དགར་ནས་མི་མཐུན་ལས། བསྡུ་ལ་ནས་སྒྲ་ཁོ་ན་འཇུག་ཟེར་ཙམ་པ་ལ་ད་བསྡུ་བ་ལ་འཇུག་ཡ་དེ། ཨ་ནི་དང་པོ་ཁོ་རང་ག་རེ་རེད་ཟེར་དུས། ཨ་ནི་འབྱུང་ཁུངས་གཅིག་དགར་བ་གཅིག་བསྡུ་བ་གཅིག་དེ་གསུམ་འཇུག་འདུག་དེ་བྱས་དུས་ཀྱི་མཐའ་མ་གི་བསྡུ་བ་དེ་ལ་འཇུག་སྟངས་བཤད་ཡོང་ཙམ་པ་ལ་དེ་ལ་ཨ་ནི་ནས་ལས་གཉིས་སུ་ཕྱེ་བའི་གི་ནས་མ་གཏོགས་པའི་ཨ་ནི་ལས་སྒྲ་དེ་འཇུག་གི་མ་རེད། ད་དེ་ལེགས་བཤད་ལྗོན་དབང་གཞིར་བཞག་བྱས་དུས་ཀྱི་ལས་ག་ས་ནས་མ་གཏོགས་ལས་སྒྲ་འཇུག་གི་མ་རེད། བསྡུ་ལ་ནས་སྒྲ་ཁོ་ན་འཇུག་ཟེར། ཁོ་ན་ཟེར་དེ་གི་ལས་འཇུག་གི་མ་རེད། ནས་མ་གཏོགས་འཇུག་གི་མ་རེད་ཟེར་དེ་རེད་བ། དེ་ནས་བྱས་ཏེ་ད་དང་པོ་འབྱུང་ཁུངས་ལ་འཇུག་ཚུལ་དེ་རེད་བ། ད་རྣམ་དབྱེ་ལྔ་པ་ནས་ལས་གཉིས་པོ་དེ་འབྱུང་ཁུངས་ལ་འཇུག་ཚུལ་བཤད་ཡོང་ཙམ་པ་ལ་ག་རེ་ག་རེ་འབྱུང་ཁུངས་ལ་འཇུག་གི་ཡོད་རེད་ཟེར། ད་དེ་འབྱུང་ཁུངས་ཟེར་ཡ་དེ་ག་དེ་རེད་ཟེར་ཙམ་པ་ལ་དེ་རེད་བ། ཨ་ནི་ད་དེའི་གི་གོ་དོན་འདྲ་བོ་དེ་གོང་དུ་བཤད་པ་ནང་བཞིན་རེད། འབྱུང་བཞི་དང་བྱུང་ཆོས་བར་ལ་ནས་ལས་གང་རུང་གི་འཁྲིལ་ཡོད་པ་ཟེར་ཏེ། དཔེར་ན་རྒྱ་མཚོ་ལས་ནོར་བུ་བྱུང་ལྟ་བུ་མཚོན་པ་ཡིན་ན་ག་རེ་ཟེར་ན། རྒྱ་མཚོ་དེ་ནོར་བུ་འབྱུང་ས་གི་གཞི་རེད་བ། འབྱུང་གཞི་དེ་རེད་བ། ད་དེའི་བར་ལ་ཨ་ནི་ནས་ལས་གང་རུང་སྦྱར་དགོས་ཙམ་པ་ལ་ཨ་ནི་རྒྱ་མཚོ་ལས་ནོར་བུ་བྱུང་ཟེར། འབྱུང་ཁུངས་དངོས་ལ་གང་སྦྱར་མཐའི་ཟེར་ཏེ་རྒྱ་མཚོ་ལས་ནོར་བུ་བྱུང་ཟེར་ཏེ་ཨ་ནི་འབྱུང་ཁུངས་དངོས་རེད་དང་། ད་དེ་ལ་གང་སྦྱར་མཐའི་ཟེར་ཙམ་པ་ལ་ཨ་ནི་དེ་ལ་ལས་དང་ནས་གཉིས་པོ་ག་དེ་སྦྱར་ན་འགྲིག་གི་ཡོད་རེད་ཟེར་ཏེ། རྒྱ་མཚོ་ལས་ནོར་བུ་བྱུང་ཟེར་ན་འགྲིག་གི་ཡོད་རེད། རྒྱ་མཚོ་ནས་ནོར་བུ་བྱུང་ཟེར་ན་འགྲིག་གི་ཡོད་རེད་ཟེར། ད་དེ་འབྱུང་ཁུངས་དངོས་བཞག་གི་འདུག་བ། ད་དེ་འབྱུང་ཁུངས་དངོས་དང་འབྱུང་ཁུངས་ཆ་འདྲ་བ་ཟེར་ནས་ཀྱི་སྤྱིར་བཏང་གི་སི་ཏུ་པཎ་ཆེན་གྱིས་དེ་འདྲའི་ཟེར་ནས་གསུང་གི་འདུག་འབྱུང་ཁུངས་དངོས་དང་འབྱུང་ཁུངས་དང་ཆ་འདྲ་བ་ཟེར་བཞག་འོང་ཙམ་པ་ལ་དངོས་ཡིན་པ་དེ་ག་དེ་བཞག་ཟེར་ཏེ། དཔེར་ན་རྒྱ་མཚོ་ལས་ནོར་བུ་བྱུང་ལྟ་བུ་ལ་མཚོན་པ་ཡིན་ན། བ་ལས་འོ་མ་བྱུང་ལྟ་བུ་ལ་མཚོན་པ་ཡིན་ན། རྒྱ་མཚོ་ལས་ནོར་བུ་བྱུང་ཟེར། ད་རྒྱ་མཚོ་ན་ནོར་བུ་ལེན་ནས་ཚུར་ཁུར་ཚར་ཏེ་ད་དུང་ཨ་ནི་ནོར་བུ་འབྱུང་ས་གི་གཞི་རྒྱ་མཚོ་དེ་ཧུ་ན་ཡོད་དེ་ཡོད་རེད་བ། འབྱུང་གཞི་དང་འབྱུང་ཆོས་གཉིས་པོ་དེ་ཚུར་ལོགས་ཀ་ལོགས་ཀ་བྱས་ཡོད་རེད་བ། འོ་དེ་ལྟ་བུ་དང་འབྱུང་ཁུངས་དངོས་རེད། ད་དེ་ལས་ཀྱི་གཞན་པའི་གི་ཨ་ནི་ག་རེ་རེད་ཟེར་དུས་ཨ་ནི་དེ་རེད་བ། འོ་མ་ལས་ཞོ་འབྱུང་ལྟ་བུ་ལ་མཚོན་པ་ཡིན་ན། ཨ་ནི་ས་བོན་ལས་མྱུ་གུ་འབྱུང་ལྟ་བུ་ལ་མཚོན་པ་ཡིན་ན། ད་ས་བོན་དེ་མར་སྨིན་ནས་ཀྱི་མྱུ་གུའི་ངོ་བོར་འགྲོ་གི་ཡོད་རེད། འོ་མ་དེ་ཞོའི་ངོ་བོར་འགྲོ་གི་ཡོད་རེད། ད་ཞོའི་ངོ་བོར་འགྲོ་ཚར་བའི་གཞུག་དེ་ལ་དེ་ནི་འབྱུང་ས་འོ་མ་འདི་རེད་ཟེར་ཡ་ཅིག་དང་། ཞོ་འབྱུང་ས་འོ་མ་དཀར་ཚ་ཞོ་དེ་འདི་རེད་ཟེར་ནས་དེ་གཉིས་ངོ་བོ་ལོགས་ཀ་ལོགས་ཀ་བཞག་གི་ཡོད་མ་རེད་བ། དེ་ལྟ་བུ་དེ་ལ་ཨ་ནི་འབྱུང་ཁུངས་དང་ཆ་འདྲ་བ་རེད་མ་གཏོགས་འབྱུང་ཁུངས་དངོས་མ་རེད། དེ་འདྲ་གསུང་གི་འདུག་བ། འབྱུང་ཁུངས་དངོས་ཡིན་པ་ལ་བྱུང་ཚར་བའི་གཞུག་དེ་ལ་ད་དུང་འབྱུང་གཞི་དང་འབྱུང་ཆོས་གཉིས་པོ་ལོགས་པ་ལོགས་པ་བསྟན་གྱི་ཡོད་དགོས་རེད། ཨ་ནི་ག་རེ་ཟེར། ས་བོན་ལས་མྱུ་གུ་འབྱུང་ལྟ་བུ་ཡིན་པ་ཡིན་ན་ས་བོན་དེ་ཕར་བཏབ། དེ་ནས་ས་བོན་དེ་ཆེར་ཆེར་སོང་སྟེ་མྱུ་གུ་ཡར་སྨིན་དགོས་རེད། མྱུ་གུ་དེ་སྨིན་ཚར་བའི་གཞུག་དེ་ལ་དང་པོ་བཏབ་ཡོང་ཡག་གི་ས་བོན་དེ་འདི་རེད་ཟེར་ནས་མྱུ་གུ་ལས་ལོགས་སུ་བསྟན་ཡ་ཡོད་མ་རེད་བ། བྱས་ཙང་གི་དེ་འབྱུང་ཁུངས་དངོས་མ་རེད། འབྱུང་ཁུངས་དང་ཆ་འདྲ་བ་རེད། ཆ་འདྲ་བའམ་ཙམ་པོ་བ་དེ་འདྲ་ལབ་དགོས་འདུག་བ། ད་ད་ག་ནང་བཞིན་གི་ཨ་ནི་རི་ལས་ལྷུང་ཟེར་འགྲོ། རྟ་ལས་ལྷུང་ཟེར། རི་ལས་བབས་ཟེར། ད་དེ་ཚོ་ཚང་མ་ཨ་ནི་ག་རེ་རེད་ཟེར་དུས་ཨ་ནི་འབྱུང་ཁུངས་དེ་ཆ་འདྲ་བ་རེད་མ་གཏོགས་འབྱུང་ཁུངས་དངོས་མ་རེད། དེ་འདྲའི་གསུང་གི་འདུག་ད་སི་ཏུ་པཎ་ཆེན་ལགས་ཀྱིས་ད་དེ་སི་ཏུའི་འགྲེལ་བཤད་ཡོད་མུ་ཏིག་ཕྲེང་འཛིན། འོ་ད་དེ་ནང་དུ་དེ་འདྲའི་བྱས་ནས་གསུང་གི་འདུག་དེ་ནས་ད་སྒྲ་དོན་གི་ག་རེ་གསུང་གི་འདུག་ཟེར་ན། རྒྱ་མཚོ་ལས་ནོར་བུ་བྱུང་ལྟ་བུ་དང་། ཨ་ནི་གི་རྟ་ལས་ལྷུང་ལྟ་བུ། རི་ལས་བབས་ལྟ་བུ། ད་དེ་ཚོ་ཚང་མ་ཨ་ནི་འབྱུང་ཁུངས་ད་ག་རང་འབྱུང་ཁུངས་ལ་བཞག་གི་འདུག་མ་གཏོགས་དེ་ལ་འབྱུང་ཁུངས་ལ་དངོས་བཏགས་ཀྱི་ཁྱད་པར་ཟེར་གང་བཞག་གི་མི་འདུག་སྒྲ་དོན་གི་སྒྲ་དོན་སུམ་རྟགས་གཞིར་བཞག་བྱེད་དུས་ཙམ་པ་ལ་ད་དེ་ཏོག་ཙམ་ཏོག་ཙམ་ཡི་གེ་དང་མི་འདྲ་ས་འགྲོ་དེ་འདྲ་ཅིག་འདུག་ཡིན་ན་ཡང་ད་རྩ་བ་རང་གི་དེ་ག་ས་ལི་སྒྲ་དང་ནི་སྒྲ་གཉིས་པོ་དེ་འབྱུང་ཁུངས་ལ་འཇུག་རེད་ཟེར་བཤད་པ་མ་གཏོགས་ཀྱི་འབྱུང་ཁུངས་ངེས་པར་དུ་ཡིན་པ་ལ་འབྱུང་གཞི་དང་འབྱུང་ཆོས་ལ་སོགས་པ་ལོག་པ་ལོག་པ་དགོས་མི་དགོས་ཀྱི་ཁྱད་པར་དེ་རྣམ་གཞག་དེ་ད་རྩ་བ་རང་གི་དངོས་དོན་མ་རེད། ད་དེ་ལ་འགྲེལ་བཤད་རྒྱག་འོང་ཙམ་པ་ལ་འགྲེལ་བཤད་རྒྱག་སྟངས་མང་པོ་ཅིག་སླེབས་ཀྱི་འདུག་བ། ད་དེ་འདྲའི་ཅིག་རེད། ནི་ལས་འབྱུང་ཁུངས་ཟེར་དུས་ཙམ་པ་ལ། ཨ་ནི་འབྱུང་ཁུངས་དངོས་ལ་ག་འགྱུར་དེ་ཟེར། ད་དེ་རེད། ད་དེ་འདྲ་བའི་གི་འབྱུང་ཁུངས་དེ་ལ་ཡང་ག་རེ་ཡོད་ཟེར་ནས་དེ་རེད་བ། འོ་དེ་ནས་ད་ཕལ་ཆེར་འབྱུང་ཁུངས་ཀྱི་སྐོར་དེ་དེ་འདྲ་ཅིག་རེད་བསམ་སོང་། དེ་ནས་ད་དགར་བ་རེད་བ། ད་འབྱུང་ཁུངས་དངོས་ལ་ག་འགྱུར་དེ་རིགས་མཐུན་དགར་ནས་མི་མཐུན་ལས་ཟེར་ཏེ། དགར་བ་ཟེར་དེ་ག་རེ་ག་རེ་རེད་ཟེར་ཏེ། དགར་བ་གི་གོ་དོན་དེ་དེ་རེད་བ། ད་མང་པོའི་ནང་ནས་གི་ཟུར་དུ་འདོན་པའམ་ལོགས་སུ་བཀར་བའི་གི་དོན་དེ་ལ་དགར་བ་ཟེར་གི་རེད་བ། མང་པོའི་ནང་ནས་ཟུར་དུ་འདོན་པའམ་ལོགས་སུ་བཀར་བ་དེ་ལ་ནི་དགར་བ་ཟེར་གི་ཡོད་རེད། ད་དེ་དགར་བ་ཟེར་ཡོང་ཙམ་པ་ལ་ད་དེ་ལ་དགར་བ་དེ་ལ་ག་ཚོད་ག་ཚོད་ཡོད་རེད་ཟེར་ཏེ། ཨ་ནི་རིགས་ག་ས་རིགས་དགར་བ། ཨ་ནི་བྱ་བ་དགར་བ། ཨ་ནི་ཡོན་ཏན་དགར་བ། ད་དེ་ཨ་ནི་སི་ཏུ་རང་ལུགས་གཞིར་བཞག་བྱེད་དུས་ཙམ་པ་ལ་དེ་ལ་གསུམ་བཞག་གི་འདུག་བ། རིགས་བྱ་བ་ཡོན་ཏན་ཟེར་ནས་ད་དེ་སུམ་རྟགས་མང་པོ་ན་དེ་བྱས་ནས་བཞག་གི་འདུག་ད་ཨ་ནི་སྒྲ་དོན་གི་གཞིར་བཞག་བྱས་པ་ཡིན་ན་དེའི་ཁ་ལ་ག་དེ་རེད་ཟེར་ཏེ་རྫས་དགར་བ་ཟེར་བཞག་གི་འདུག་བ། དེ་བཞག་སྟེ་ད་སྤྱིར་བཏང་གི་རྒྱ་གར་གི་སྙན་ངག་དེ་ཚོ་གཞུང་ལུགས་མང་པོ་ཅིག་ན་སྤྱིར་བཏང་གི་ཨ་ནི་ང་ཚོ་སྙན་ངག་མར་བཞག་ཙམ་པ་ལ་རིགས་རང་བཞིན་བརྗོད་པ། བྱ་བ་རང་བཞིན་བརྗོད་པ། རྫས་རང་བཞིན་བརྗོད་པ་དེ་བྱས་ནས་མར་བཞག་གི་ཡོད་རེད་བ། དེ་འདྲའི་བྱས་ཏེ་ད་དང་པོ་སི་ཏུ་གཞིར་བཞག་བྱས་ཏེ་ད་སྤྱིར་བཏང་ཁོ་གཉིས་རིགས་དགར་བ་དང་བྱ་བ་དགར་བ་ཡོན་ཏན་དགར་བ་དེ་ཚོ་འདོན་སྟངས་གཅིག་པ་གཅིག་རྐྱང་རེད། དེ་ད་སུམ་རྟགས་ཚང་མ་འདོན་འདོད་ཡིན་ན་ད་དེའི་ཁ་ལ་རྫས་དགར་བ་ཟེར་ཏེ་སྒྲ་དོན་གི་སྒྲ་དོན་དང་ད་སྒྲ་དོན་གི་རྗེས་འབྲང་ལ་སོགས་པ་མང་པོ་ཅིག་གིས་རྫས་དགར་བ་དེ་འདོན་གི་ཡོད་རེད་བ། དེ་འདྲ་བྱས་ད་དང་པོ་རིགས་དགར་བ་ཟེར་ཏེ་ག་དེ་རེད་ཟེར་དུས་ད་ང་ཚོ་དགར་བའི་གི་དོན་དེ་བཤད་ཚར། མང་པོ་ནང་ནས་ལོགས་སུ་གི་ཨ་ནི་གི་འདོན་པའམ་བཀར་བ་ལ་དགར་བ་ཟེར་གི་ཡོད་རེད། ད་དེ་ལ་རིགས་དགར་བ་བྱ་བ་དགར་བ་ཡོན་ཏན་དགར་བ་ལ་སོགས་པ་བཞག་ཙམ་པ་ལ་ད་དང་པོ་རིགས་དགར་བ་དེ་མི་རྣམས་ཀྱི་ནང་ནས་ཡ་རབས་སྤྱོད་བཟང་དང་ལྡན་པ་ནི་ཀུན་གྱིས་མཆོག་ཏུ་བཀུར་ལྟ་བུ་རེད། དེ་ག་དེ་མི་རྣམས་ཀྱི་ནང་ནས་ཟེར་དུས་ད་མི་ཟེར་དེ་མ་ཞེས་པ་དོན་གོ་བ་ལ་སོགས་གོ་རིགས་མཐུན་པ་གཅིག་རེད་བ། རིགས་དགར་འོང་གི་ཡོད་རེད། དེའི་ནང་ནས་ཨ་ནི་ཡ་རབས་སྤྱོད་བཟང་མི་རྣམས་ཀྱི་ནང་ནས་ཡ་རབས་སྤྱོད་བཟང་དང་ལྡན་པ་ནི་ཀུན་གྱིས་མཆོག་ཏུ་བཀུར་ཟེར་དེ་རེད་བ། ནི་ལས་ཟེར་དེ་ནི་ཟེར་དེ་རེད། མི་རྣམས་ཀྱི་ནང་ནས་ཟེར་དེ། ཨ་ནི་ད་དེ་རིགས་དགར་བ་དེ་ཡོང་གི་ཡོད་རེད། དེ་འདྲའི་བྱས་ཏེ་ད་དེ་ནས་བྱ་བ་དགར་བ་ཟེར་དེ་ག་རེ་ཟེར་དེ་སྒྲ་དོན་ལ་སོགས་པའི་དེ་བཞག་འདུག་བ། ལས་ཐམས་ཅད་ལས་ཡི་གེ་འབྲི་བ་ཁྱད་པར་དུ་འཕགས། ལས་ཐམས་ཅད་ལས་ཟེར་དེ་ལས་ཀ་ཚང་མའི་ནང་ནས་བྱ་བ་ཚང་མའི་ནང་ནས་ཐམས་ཅད་ལས་ཟེར་བ་ཐམས་ཅད་ལས་ག་དེ་རེད་ཟེར་དེ་ཡི་གེ་འབྲི་བ་དེ་མཆོག་རེད་ཟེར་དེ་བྱ་བ་ཐམས་ཅད་ལས་ཨ་ནི་ཡི་གེ་འབྲི་བ་ད་བྱ་བ་མང་པོ་ཡོད་པ་ལས་ཡི་གེ་འབྲི་བ་དེ་ཁྱད་དུ་འཕགས་པ་རེད་ཟེར་དེ་བྱ་བ་དགར་བ་གསུངས་འདུག་བ། ད་ཡོན་ཏན་དགར་བ་དེ་ག་དེ་རེད་ཟེར་དེ་ཨ་ནི་དེ་རེད་བ། ཨ་ནི་ཡོན་ཏན་དགར་བ་ཟེར་འདི་སྐབས་ཀྱི་ཡོན་ཏན་ཟེར་དེ་ད་ཁོ་ཁྱེད་ཚོས་བཟང་ཕྱོགས་ཀྱི་ནུས་པ་དང་དེ་འདྲ་ཅིག་ལ་ཡོན་ཏན་ཟེར་གྱི་ཡོད་རེད་བ། དེ་ཡི་དེ་གཞི་བདག་ལས་སངས་རྒྱས་ཡོན་ཏན་དུ་མས་འཕགས། ད་གཞི་བདག་ང་ཚོ་གི་ལྷ་གཞི་བདག་ཟེར་གྱི་ཡོད། གཞི་བདག་ལས་གི་སངས་རྒྱས་ཟེར་དེ་ཡོན་ཏན་དུ་མས་ཀྱི་ཤུགས་དུ་ཡོད་རེད། ཡོན་ཏན་ཁྱད་པར་དུ་འཕགས་པ་མང་པོ་ལྡན་རེད། ཨ་ནི་གཞི་བདག་ལས་ཟེར་གྱི་འདུག་བ། དེ་འདྲ་རེད། དེ་ལས་ཨ་ནི་ཆུ་ལས་འོ་མ་ཞིམ། ཞིམ་ཟེར་དེ་ཁོ་ཞིམ་པ་གི་ཁྱད་ཆོས་དེ་ཡོན་ཏན་ཅིག་རེད་བ། ཆུ་ལས་འོ་མ་ཞིམ་པ་ཡོད་རེད་ཟེར་དུས་ཙམ་པ་ལ་ཨ་ནི་ད་དེ་ལྟ་བུ་ལ་སོགས་པ་རེད། ཡོན་ཏན་ག་ས་ནི་ཡོན་ཏན་དགར་བ་ར། དེ་འདྲ་བྱས་ཏེ་ད་དེ་དགར་བ་གི་ནང་གི་བྱ་བ་དང་རིགས་ཡོན་ཏན་གསུམ་དགར་བ་གསུམ་འདུག་བ། དེ་གསུམ་ད་ཕལ་ཆེར་གི་ད་སུམ་རྟགས་སྨྲ་བ་མང་ཆེ་བ་ཆ་མཉམ་བྱས་ནས་འགྲོ་གི་ཡོད་ས་རེད། ད་རྫས་དགར་བ་ཟེར་དེ་བཤད་སྟངས་གཉིས་འདུག་རེད་བ། འདོད་པ་དང་མི་འདོད་པ་གཉིས་བྱས་ཙམ་པ་ལ་ད་སྒྲ་དོན་ཁོང་གིས་ག་རེ་བཞག་གི་ཡོད་རེད་ཟེར་དུས་ཙམ་པ་ལ་རྫས་དགར་བ་ཟེར་དེ་ནི་དེ་རེད་བ། ལྷའི་ནང་ནས་རྡོ་རྗེ་རྩེ་བརྒྱ་འཛིན་པ་ནི་བརྒྱ་བྱིན་ནོ་ཟེར་ལབ་འདུག་ལྷ་ཡི་ནང་ནས་གི་རྡོ་རྗེ་རྩེ་བརྒྱ་འཛིན་པ་ཅན་དེ་ག་དེ་རེད་ཟེར་དུས་ཨ་ནི་བརྒྱ་བྱིན་རེད་ཟེར་ལབ་ར། ད་ང་ཚོ་འདི་སྐབས་ཀྱི་རྫས་ཟེར་དེ་མིའི་གི་ཅ་ལག་ལ་སོགས་པ་དེ་ང་ཚོ་གི་རྫས་ཟེར་ལབ་གི་ཡོད་ར། བྱས་དེ་གི་རྫས་གི་སྒང་ནས་དགར་གི་ཡོད་རེད་ཟེར། ད་དེ་ལ་སོགས་པ་དཔེ་ཅན་ཆ་བཞག་འདུག་དེ་བཞག་པ་མ་ཟད་ཨ་ནི་གི་ཐུ་མི་ཞལ་ལུང་ཡོད། ཚེ་བརྟན་ཞབས་དྲུང་གིས་བརྩམས་པའི་ཐུ་མི་ཞལ་ལུང་ནང་ན་ག་དེ་བཞག་ཡོད་ཟེར་དུས་ཨ་ནི་ཁང་བཟང་མང་པོ་ཡོད་པ་ལས་གསེར་ཏོག་ཅན་དེ་ཨ་ནི་དཔེ་མཛོད་ཁང་ངོ་ཟེར་ལབ་རེད། དེ་ག་རེ་ཟེར་བ་ཟེར་ན། རྩ་བའི་ཆ་ནས་ད་ཁང་བཟང་དེ་འདྲའི་འདྲ་མི་འདྲ་མང་པོ་ཡོད་པ་ལས། ད་དགར་འོང་གི་ཡོད་རེད་བ། ག་རེ་དགར་གི་ཡོད་རེད་ཟེར་དུས་ཨ་ནི་ཁང་བཟང་གི་ནང་ལས་མང་པོ་ཡོད་པ་ལས་ག་རེ་དགར་གི་ཡོད་ཟེར་གསེར་ཏོག་ཅན་དེ་ཚུར་དགར་གི་ཡོད་རེད་བ། དགར་གཞི་གསེར་ཏོག་ཅན་དེ་རེད་བ། འོ་གསེར་ཏོག་ཅན་དེ་ ཨ་ནི་དཔེ་མཛོད་ཁང་ཡིན་ནོ་ཟེར་ལབ་ཡོད་དོ། ད་དེ་ག་རེ་ཟེར་རྫས་བཀར་བ་རེད། རྫས་ཀྱི་གསེར་ཏོག་ཟེར་དེ་དེའི་ཁང་བའི་ཁྱད་ཆོས་འམ་ཁོ་རྫས་འདྲ་བོ་ཆགས་དགོས་ཡོད་རེད་བ། དེ་ནས་ཀྱི་དེ་རང་རེད་སོང་ནས་གང་ལྟར་དེ་རྫས་བཀར་བ་ཟེར་དེ་འདུག་ངེས་དེ་ད་མང་པོ་ཅིག་འདུག་ད་དེ་སི་ཏུ་ཞེས་བྱ་བྱེད་ཙམ་པ་ལ། རྫས་བཀར་བ་རྩ་བ་ཉིད་ནས་སྲིད་གི་མ་རེད། ཚང་གི་ད་གི་དེ་གི་དེ་ང་ཚོ་གི་དྲ་ཐོག་བཞག་ཅིག་འདུག་ཨ་ནི་ལྷའི་ནང་ནས་གི་རྡོ་རྗེ་རྩེ་བརྒྱ་འཛིན་པ་ནི་བརྒྱ་བྱིན་ནོ་ཟེར་ཡ་དེ་ག་རེ་རེད་ཟེར་དེ་གི་དེ་རྫས་བཀར་བ་མ་རེད་ཟེར། བརྒྱ་བྱིན་བཀར་ཡ་དེ་ག་རེ་བརྒྱ་བྱིན་བཀར་དགོས་ཡོད་རེད་མ་གཏོགས་གི་རྫས་བཀར་གི་ཡོད་མ་རེད། ཨ་ནི་རྡོ་རྗེ་རྩེ་བརྒྱ་ཟེར་དེ་དེ་བཀར་ཡ་མ་རེད། རྫས་རྐྱང་བ་བཀར་བ་མི་སྲིད་པའི་ཕྱིར་རོ་ཟེར་ལབ་རོགས། རེད་དེ་ཡིན་པ་ཡིན་ན་ཡང་ད་སོ་སོ་གི་ལྟ་ཚུལ་ཡིན་ན་ཕལ་ཆེར་དེ་རྫས་བཀར་བ་བཞག་ན་བདེ་འདུག་བསམ་སོང་། ང་རང་གི་ལྟ་ཚུལ་ལ་རེད་བ། རྫས་བཀར་ཟེར་དེ་རྫས་ཀྱི་སྒོ་ནས་བཀར་ཟེར་ཡོད་རེད་མ་གཏོགས་ཁོ་རྫས་ཁོ་རང་གཞན་པ་ཅིག་ལས་བཀར་ཟེར་དེ་སྐད་ཆ་རང་མ་རེད་བསམ་སོང་། དེ་ཅི་དེ་བཀར་ཡ་དེ་རེད་ད་ག་རང་རེད། ཨ་ནི་རྡོ་རྗེ་རྩེ་བརྒྱ་འཛིན་པ་ནི་ལྷས་བྱིན་ནོ་ཟེར་ཙམ་པ་ལ་བཀར་ཡ་དེ་ལྷས་བྱིན་བཀར་གི་ཡོད་རེད། མང་བོ་ཅིག་ནི་བཀར་ཡོད། ཡིན་ན་ཡང་བཀར་བྱེད་གང་གི་སྒོ་ནས་བཀར་རེད་ཟེར་དེ་རྫས་ཀྱི་སྒོ་ནས་བཀར་གི་ཡོད་རེད་བ། ཨ་ནི་རྡོ་རྗེ་རྩེ་བརྒྱ་ཟེར་དེ་ཁོ་རྡོ་རྗེ་རྩེ་བརྒྱ་ཅན་པ་དེ་རྫས་རེད་བ། དེའི་སྒོ་ནས་གི་ག་དེ་བཀར་གི་ཡོད་རེད་ཟེར་དེ་ལྷས་བྱིན་བཀར་གི་ཡོད་ཟེར་དེ་རྫས་ཀྱི་སྒོ་ནས་བཀར་འོང་དོ། དེ་བྱས་དེ་ཨ་ནི་ཕལ་ཆེར་གི་ཨ་ནི་རྫས་བཀར་བ་ཟེར་དེ་བཞག་ན་བདེ་བོ་ཡོད་ས་རེད་བསམ་བསམ་ཅིག་ཚོར་གི་འདུག་ད་དེ་ཡིན་ན་མིན་ན་མི་ཤེས། ད་དེ་འདོད་སྟངས་གཉིས་འདུག་རེད་བ། དེ་རྣམ་པ་ཚོ་ག་རེ་ག་རེ་དེ་ག་རེ་བསྡད་ཡོད་མེད་ལྟ་ད། ཨ་ནི་ད་དེ་བཀར་བ་ཟེར་ཡ་དེ་སྐོར་དེ་ཕལ་ཆེར་དེ་འདྲ་ཅིག་རེད། མང་ཆེ་བ་གི་རྫས་བཀར་བ་ཟེར་དེ་འདོད་མཁན་མང་པོ་འདུག་ད་དེ་འདྲའི་ཅིག་རེད་ཤག་ཨོ་གྲོགས་པོ་རྣམ་པ་ཚོ་ད་དེ་ནས་ང་ཚོ་དེ་རེད་བ། རིགས་མཐུན་བཀར་ནུས་མི་མཐུན་ལས་ཟེར་གྱི་འདུག་བ། དེ་བཀར་གཞི་དང་བཀར་ཆོས་གཉིས་པོ་རིགས་མཐུན་པ་ཡིན་ན་ཨ་ནི་རིགས་མཐུན་བཀར་ནུས་ཟེར་ནས་བྲིས་ན་འགྲིག་གི་ཡོད་རེད། ཨ་ནི་རིགས་མཐུན་བཀར་ནུས་མི་མཐུན་ལས་ཟེར་བཀར་གཞི་དང་བཀར་ཆོས་རིགས་མི་མཐུན་པ་ཅིག་ཡིན་པ་ཡིན་ན་ཨ་ནི་ལས་འབྲི་དགོས་ཡོད་རེད་ཟེར་ལབ་རེད་བ། ད་ད་གིན་ང་ཚོ་མི་རྣམས་ཀྱི་ནང་ནས་ཡ་རབས་སྤྱོད་བཟང་དང་ལྡན་པ་ནི་ཀུན་གྱི་མཆོག་ཏུ་བཀུར་ཟེར་གྱི་འདུག་བ། དེ་མི་རྣམས་ཀྱི་ནང་ནས་ཟེར་དུས་ཀྱི་མིའི་ནང་ནས་ཚུར་བཀར་འོང་གི་ཡོད་རེད་བ། མིའི་ནང་ནས་ཀྱི་མི་ཡིན་པ་ཅིག་བཀར་གི་ཡོད་དུས་ཙམ་པ་ལ་བཀར་གཞི་དང་བཀར་ཆོས་གཉིས་པོ་དེ་རིགས་མཐུན་པ་ཆགས་བསྡད་ཡོད་རེད། དེ་བྱས་དུས་དེ་ལ་རིགས་མཐུན་བཀར་ནུས་ཟེར་དེ་འཇུག་གི་ཡོད་རེད་བ། ད་མི་མཐུན་ལས་ཟེར་དེ་རིགས་མི་མཐུན་པ་བཀར་འོང་ཙམ་པ་ལ་ལས་སྒྲ་འཇུག་གི་ཡོད་རེད་ཟེར་ལབ་རེད་བ། ད་དེ་ག་དེ་རེད་ཟེར་དུས་ཨ་ནི་ལྷ་ལས་མི་དམན་ལྟ་བུ་རེད་དོ། ད་དཔེ་ཅན་ཞག་དེ་སུ་བཞག་དོ། ལྷ་ལས་མི་དམན་ཟེར་དགོས་རེད་མ་གཏོགས་ལྷ་ནས་མི་དམན་ཟེར་གི་མ་རེད། ཨ་ནི་ལྷ་དང་མི་གཉིས་པོ་དེ་རིགས་མི་མཐུན་པ་རེད་བ། བྱས་ཙང་གི་ད་དེ་གི་དཔེ་ཅན་ཞག་ཙམ་པ་ལ་རིགས་མཐུན་བཀར་ནུས་མི་མཐུན་ལས་འབྲི་དགོས་རེད་ཟེར་ལས་སྒྲ་འབྲི་དགོས་རེད་ཟེར་དེ་དེ་འདྲ་ཅིག་འགྲོ་གི་འདུག་བ། ཨོ་དེ་ནས་ད་ང་ཚོ་བསྡུ་བ་ལ་འཇུག་སྟངས་དེ་རེད་བ། ད་འབྱེད་བསྡུ་གི་སྐོར་དེ་རྩ་བའི་ཆ་ནས་སྤྱིར་བཏང་གི་གོང་དུ་ཡང་མང་པོ་ཅིག་འགྲོ་ཚར་བ། ད་འདི་སྐབས་སུ་འབྱེད་བསྡུ་ཟེར་དེ་བསྡུ་བ་ཟེར་དེ་ག་འདི་ག་འདི་རེད་ཟེར་དུས། ཨ་ནི་ཚིག་སྔ་ཕྱི་གཉིས་ཀྱི་གི་མཚམས་སྦྱར་ཞིང་ཟེར་བ། བར་གྱི་གི་བརྗོད་དོན་རྣམས་ཨ་ནི་ག་རེ་ཟེར་སྨོས་མི་དགོས་པར་ཨ་ནི་ནུས་སྒྲས་གི་གསལ་བོར་བྱེད་པའི་གི་གསལ་བོར་བྱེད་པས་ན་བསྡུ་བ་ཟེར་གི་ཡོད་རེད། ད་ག་རེ་ཟེར་ཚིག་སྔ་ཕྱི་གཉིས་ཀྱི་གི་མཚམས་སྦྱོར་བ་མ་ཟད། ཨ་ནི་ད་བརྗོད་དོན་ལྷག་མ་མང་པོ་ཅིག་གསལ་བོ་བྱས་ནས་གི་སྒྲས་ཟིན་ལ་བརྗོད་མི་དགོས་པ་ཅིག་ནུས་སྒྲ་ཡོད་ར། ནུས་སྒྲ་གི་སྟོབས་ཀྱིས་གི་གསལ་བོ་བྱེད་ཐུབ་པ་ཅིག་ལ་བསྡུ་བ་ཟེར་གི་ཡོད་རེད་ཟེར་ལབ་ར། ད་དེ་ལ་ག་ཚོད་ག་ཚོད་ཡོད་རེད་ཟེར་དུས་ཡུལ་བསྡུ་བ། གྲངས་བསྡུ་བ། དུས་བསྡུ་བ། ཨ་ནི་དངོས་པོ་བསྡུ་བ། ད་དེ་ནི་མང་པོ་ཅིག་ལབ་ཡོད། སྤྱིར་བཏང་དེ་གི་ཁ་གྲངས་དེ་གྲངས་ཚད་དེ་ཚོ་ཏག་ཏག་ཧ་མ་གོ་ན་བསྡུ་བ་ཟེར་དེ་གོ་དོན་དེ་ཡག་པོ་ཤེས་བཞག་ན་དེ་ནི་ད་ཕལ་ཆེར་མང་ཆེ་བ་འགྲིག་གི་ཡོད་རེད། ཡིན་ན་ད་གཞུང་ལུགས་གཞི་བཞག་བྱེད་དུས་ཙམ་པ་ལ། དེ་འདྲའི་བྱས་ནས་གི་བསྡུ་བ་དེ་ལ་བཞི་བཞག་ཡོང་འདུག་བ། ད་དང་པོ་ཡུལ་བསྡུ་བ་རེད་བ། ཡུལ་བསྡུ་བ་དེ་ག་དེ་རེད་ཟེར་དུས་ལྷ་ས་ནས་རྒྱ་གར་བར། ཨ་ནི་འབྲོག་ས་ནས་གྲོང་ཁྱེར་བར། ད་དེ་འདྲའི་འབྲོག་ས་ནས་ཟེར་གི་རེད་བ། ཨོ་དེ་རེད་བ། ལྷ་ས་ནས་ཟེར་རེད་བ། དེ་རེད། འདི་ལ་ནས་སྒྲ་ཁོ་ན་འཇུག་ཟེར་ཙམ་པ་ད་དེ་ཡུལ་བསྡུ་གི་ཡོད་རེད་བ། ཡུལ་བསྡུ་བ་ཟེར་དེ་དེ་འདྲའི་ཅིག་ལ་བཞག་འདུག་དེ་ནས་གྲངས་བསྡུ་བ་ཟེར་དེ་ད་གྲངས་ཚད་ཀྱི་ང་ཚོ་ག་ཚོད་ག་ཚོད་བསྡུ་གི་ཡོད་ཟེར་དེ། གཅིག་ནས་10། 10ནས་100། 100ནས་1000 ལྟ་བུ་ཡིན་ཙམ་པ་ལ་ད་གཅིག་ནས་10ཟེར་ན་དེའི་བར་ལོགས་ནས་མང་པོ་བསྡུ་ཚར་བ། ཨ་ནི་10ནས་100ཟེར་ན་ཡང་ད་ག་ནང་གི་མང་པོ་བསྡུ་གི་ཡོད་རེད་བ། ད་གྲངས་ཀ་བསྡུ་བ་ཟེར་དེ་དེ་འདྲའི་ཅིག་ལ་འཇུག་གི་ཡོད་རེད། ད་དེ་ནས་གྲངས་ཀ་བསྡུ་བ་རེད་བ། ད་དེ་ཨ་ནི་དུས་བསྡུ་བ་ཟེར་དེ་རེད་བ། དུས་བསྡུ་བ་ཟེར་དེ་ག་རེ་ཟེར་ནི་ཨ་ནི་ད་དེ་རིང་ནས་ཟེར། ཨ་ནི་སང་ཉིན་བར། ཨ་ནི་ཟླ་བ་ནས་ལོའི་བར་ཟེར། ད་ཟླ་བ་གཅིག་ནས་ལོའི་བར་ཟེར་ན་དེའི་བར་ལོགས་ན་ཟླ་བ་མང་པོ་བསྡུས་འགྲོ་གི་ཡོད་རེད་བ། དེ་རིང་ནས་སང་ཉིན་བར་ཟེར་བ་ཡིན་ན་དེའི་བར་དང་དུས་ཚོད་ལ་སོགས་པ་ཆུ་ཚོད་ལ་སོགས་པ་དེ་འདྲ་མང་པོ་བསྡུ་གི་ཡོད་རེད་བ། ཨོ་ད་དེ་ལ་དུས་བསྡུ་བ་ཟེར་གི་འདུག་བ། ད་དེ་ནས་དངོས་པོ་བསྡུ་བ་ཟེར། དངོས་པོ་བསྡུ་བ་ཟེར་དེ་ཨ་ནི་མགོ་ནས་རྐང་པའི་བར། ཨ་ནི་རི་འདབས་ནས་རི་རྩེའི་བར་ཟེར་ཙམ་པ་ལ་རི་འདབས་ནས་རི་རྩེའི་བར་ཟེར་དེ་ད་དེའི་བར་ལོགས་ལ་ཅིག་རི་སྐེད་ལ་སོགས་པ་གང་ལྟར་མང་པོ་ཅིག་བསྡུ་གི་ཡོད་རེད་བ། དེ་ལ་དངོས་པོ་བསྡུ་བ་ཟེར་གི་འདུག་ད་དེ་ཅིག་གྲངས་ཀ་བསྡུ་ཡ་འདྲ་བོ་ད་ད་གིན་ནམ་ཞིག་གི་ཡུལ་བསྡུ་ཡ་ཅིག་དེ་ཅིག་ཆི་ཟེར་གྱི་རེད། གྲོང་ཁྱེར་ལ་སོགས་པ་དེ་འདྲའི་བར་ལོགས་བསྡུ་ཡ་འདྲ་བོ་དེ་རེད་མི་འདུག་ཡང་ཁོ་གོ་བ་ལེན་སྟངས་ཀྱི་ཆ་ནས་རི་འདབས་ནས་རི་རྩེའི་བར་ཅིག་དེ་དེ་དང་ལོགས་པ་ཅིག་ག་འགྲོ་གི་འདུག་ཡིན་ན་ད་དང་པོ་རྩ་བའི་གི་ཆ་ནས་ཁོ་བསྡུ་བ་ལ་འཇུག་སྟངས་ཀྱི་དེའི་གི་ ཆི་ཟེར་རུང་མགྱོགས་ཚད་དེ་ཧ་གོ་སོང་ན་དེ་ནས་དེ་གྲངས་ཀ་དེ་ཏག་ཏག་ད་ཅི་ད་རྒྱུགས་སྤྲོད་བྱས་ན་ད་ཕལ་ཆེར་གི་ཚང་མ་མར་འཕྲོད་ཡོང་དགོས་རེད་བ་མ་གཏོགས་གི་ནམ་རྒྱུན་ང་ཚོ་གི་ད་བེད་སྤྱོད་བཏང་ཡིན་ན་འདི་ལྟ་ཡང་ཟེར་ཏེ་བསྡུ་བ་ལ་འཇུག་སྟངས་དེ་ག་འདྲ་ག་འདྲ་རེད་ཟེར་ཏེ་གི་ཨ་ནི་ཚིག་སྔ་ཕྱི་གཉིས་ཀྱི་མཚམས་སྦྱོར་ཞིང་ཨ་ནི་ད་བརྗོད་དོན་མང་པོ་གཅིག་སྨོས་མི་དགོས་པར་ཉེ་དྲགས་གི་གསལ་བོར་བཤད་པ་ཅིག་ལ་བསྡུ་བ་ཟེར་གི་ཡོད་རེད་ཟེར་དེ་གོ་དོན་དེ་ཏག་ཏག་ཧ་གོ་ན་དེ་འགྲིག་གི་ཡོད་རེད། ཨོ་དེ་ནས་ད་ང་ཚོ་དེ་འགྲོ་ཚར། ད་གནས་ལུགས་འབྱུང་ཁུངས་བཀར་བསྡུ་དེ་འབྱུང་ཁུངས་དངོས་ལ་གང་འགྱུར་མཐའི་རིགས་མཐུན་བརྒལ་ནས་མི་མཐུན་ལས་བསྡུ་ལ་ནི་སྒྲ་ཁོ་ན་འཇུག་ཟེར་དེ་ད་འགྲོ་ཚར་བ། ད་ཀྱེ་དང་ཀ་ཡེ་འབོད་སྒྲ་དེ་ཕར་ཕྱིན་མན་གྱི་ཐོག་མར་སྦྱར་ཟེར་དེ་རེད་བ། ད་དེ་ཡིན་ནས་ཀྱེ་དང་ཀ་ཡེ་འབོད་སྒྲ་ཟེར་དེ་ཡང་སུམ་ཅུ་པའི་རྩ་བ་རང་གི་དངོས་བསྟན་ཆགས་བསྡད་ཡོད་རེད། དངོས་བསྟན་ཆགས་འདུག་ད་དེ་སྤྱིར་བཏང་གི་རྣམ་དབྱེ་བརྒྱད་པ་རེད་བ། རྣམ་དབྱེ་བརྒྱད་པ་འབོད་སྒྲ་ཟེར་དེ་རེད་བ། ད་ག་རེ་ཟེར་ན་འབོད་བྱའི་མིང་དེ་ཉིད་ཕ་རོལ་ལ་གསལ་བོར་བཤད་པའི་གི་སྒྲ་ཅིག་ལ་འབོད་སྒྲ་ཟེར་གི་རེད། འབོད་པ་གསལ་བྱེད་ཀྱི་སྒྲ་དེ་ལ་རྣམ་དབྱེ་བརྒྱད་པ་འབོད་སྒྲ་ཟེར་གི་འདུག་བ།